ID ཟེར་གྱི་དེ་InDesign ཟེར་ད་ཁོ་རང་པར་མདོར་བསྡུས་བཟོས་པ་ཟེར་དེ་ཡིན་ས་རེད། དེ་ནས་འདི་ཉིན་མོ་ཡོ་བྱད་ཟེར་གི་ན་འདྲ་ད་དེ་ཉི་ཤུ་དེ། དེ་ནས་དེང་སང་ད་ཆེད་ལས་པ་དེ་ཚོ་ཐམས་ཅད་ཀྱི་གཙོ་བོ་ད་དེབ་བཟོ་ས་རེད། དུས་དེབ་བཟོ་ས་རེད། ད་ཅི་ཡིན་ན་དེ་ནས་ཀྱི་པར་སྐྲུན་བཟོ་བྱེད་ཀྱི་ལས་ཀ་དེ་ཚོ་ཐམས་ཅད་འདི་ནང་ལ་དེ་ནས་དེང་སང་མང་ཆེ་གི་ལས་ཡོད་རེད། ད་སྤྱིར་བཏང་གི་འདི་འདྲ་བོ་གི་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་ལེ་རེད་དེ། ད་དེང་སང་གི་སྐབས་འདི་ལ་གྲགས་ཆེ་ཤོས་དེ་ད་འདི་རེད་དེ་ལེ་རེད། དེ་ནས་འདི་ཡིན་ན་འདི་ལ་དེ་ནས་འདི་འདྲ་གི་ཡན་ལག་མང་པོ་ཡོད་ལེ་རེད་ད། དཔེར་ན་འདི་འདྲ་ཅིག་ག་ཚོད་ན་རི་མོ་བྲི་ས་འདྲ་པོ་རེད་དོ་ལེ་རེད། དེ་ད་གཙོ་བོ་དེ་ཡི་གེ་བཟོ་ས་དེ་འདིའི་ནང་ལ་རེད་དོ་ལེ་རེད། དེ་ནས་འདི་ལ་ད་རིམ་པ་མི་འདྲ་བ་མང་པོ་ཅིག་ཡོད་ལེ་རེད། དེ་ད་འདི་གསར་ཤོས་དེ་ད་ལྟ་CC ཟེར་མཁན་དེ་རེད་དོ་ལེ་རེད། འདི་དེ་ནས་དྲ་ཐོག་ནས་སུ་ལ་ཁ་ཐུག་འབྲེལ་བ་བཟོ་ཡི་དེ་ནས་ལས་ཀ་ཆོག་མི་དེ་འདྲ་ཅིག་ཡོད་ལེ་རེད། དེ་ནས་ད་འདི་བེད་སྤྱོད་བཟོ་སྟངས་དེ་ངས་དེ་རིང་ཅིག་བསྟན་ལེ་ཡིན། གཙོ་བོ་དེ་དེ་རིང་བསྟན་རྒྱུ་དེ་བོད་ཀྱི་དཔེ་ཆ་བཟོ་སྟངས་དེ་ཡིན། དེ་ནས་དཔེ་ཆ་བཟོ་སྟངས་དེ་ལ་མ་དཔེ་དེ་དེ་ནས་དང་མ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དང་། དེ་ནས་མ་དཔེ་བཟོ་ཚར་བ་དེ་བེད་སྤྱོད་བཏང་ནས་ག་འདྲ་དཔེ་ཆ་བཟོ་དགོས་ཀྱི་ཡོད་མེད་ད་དེ་འདྲ་གི་རིམ་པ་མང་པོ་ཅིག་བསྟན་ཆོག་ལེ་རེད་དེ། ད་ད་རེས་ཐེངས་དང་པོ་དེ་ལ་མ་དཔེ་དེ་བཟོ་ཚར་བ་གི་གཞི་བཞག་གི་སྟེང་ནས་དེ་ནས་དཔེ་ཆ་བཟོ་སྟངས་དེ་བསྟན་ལེ་ཡིན། མཐེབ་གཞོང་ཟེར་གི་ལེ་རེད། ད་འདི་ལ་ངོ་སྤྲོད་ཅིག་བཟོ་བཞིན་གི། འོ་ན་ལ་གཅིག་གཉིས་གསུམ་བཞི། དེ་ནས་འདི་ཤོག་ཚོ་འདི་ན་ལ་ཕར་སུབ་ཟེར་དེ་འདི་རེད་ལྔ། དེ་ལྔ་དེ་ཡིན་གཅིག་མིན་གཉིས་ཧ་གོ་གི་གི། དེ་ཚོ་དེ་ན་ལ་དེ་ཧ་མ་གོ་ན་དེ་འདྲ་ཤེས་འོང་། དེ་ན་ལ་འོང་ཙི་ཟེར་ག་འདི་གནས་འདི་བཟོ་མེད་ཧ་མ་གོ་མ་ཤེས་རེད་འདི་ས་རེད་དེ་ཚོ་དེ། དེ་ནས་འདི་ཆ་ག་ཧ་གོ་ཟེར་གྱི་བཟོ། འདི་དེ་ནས་ཨིན་ཇི་གི་ཡིག་ཆེན་ཡིག་ཆུང་བཟོ་ཟེར་དེ་རེད། ཤིཕ་ཊི་ཟེར་ལེ་རེད། དེ་ནས་ངས་དེ་འདྲ་དེའི་ནང་ལ་ཨ་ནོ་ཤིཕ་ཊི་ཟེར་འོང་དེ་འདི་གནས་སུ་ཡོད་པ་དེ་ཧ་གོ་གི་ལེ་རེད། དེ་ནས་འདི་པར་བའི་རེད། པར་བའི་ཟེར་འོང་དེ་འདི་རེད། དེ་ནས་འདི་གདམ་ག་ད་ཨོབ་ཤན་ཟེར་འདུག་ཨོ་ད་ལྟ་མཚམས་མཚམས་ནས་དགོས་ཡོད་ལེ་རེད། དེ་ནས་འདི་ལ་ཁོན་ཊོལ་ཟེར་ཨང་བཞི། ཨོ་ད་འདི་ཆ་ག་ཧ་གོ་དགོས་ཀྱི་འདུག་དེ་འཕྲོ་འདི་པར་བའི་དོ་ཤིཕ་ཊི་གཉིས་ཀ་མཉམ་དུ་གནས་དགོས་ས་མང་པོ་ཡོད་ལེ་རེད། ད་གནས་ནས་དེ་ནས་གོང་འཛུགས་ཀྱི་ནང་ལ་ཅི་ཟེར་གོ། དེ་ན་དཀྱིལ་ལྡེབ་ཟེར་འོང་དུས་དེ་ན་ལ་དེ་ནས་ལས་ཀ་ཅི་བཟོ་སུ་ཡོད་མེད་ད་དེ་འདྲ། དེ་ནས་མི་ན་ལ་དཔེ་ཆ་ལས་དང་བཤད་འོང་དུས་དེ་ན་ལ་དེ་ནས་ཧ་གོ་འོང་ལེ་རེད། དེ་ནས་མ་དཔེ་དེ་ལ་ད་འདི་རེད། མ་དཔེ་དེ། ཨོ་ཡ་ད་འདི་སྒོ་ཕྱེ་འོང་དུས་འདི་འདྲ་ཅིག་ཤར་འོང་ལེ་རེད་ད། ཤོག་སྟོང་པ་ཅིག་དེ་ནས་ཤོག་སྟོང་པ་ཅིག་ཤར་འོང་དུས་དེ་ནས་ཨ་ར་ན་ལ་ཤོག་ལྷེ་ཟེར་མི་ཆོག་རེད། ད་འདི་ཨ་འདྲ་ཟིག་སྒོ་ཕྱེ་མེད་ན། དེ་ནས་ཨ་ར་ན་འགྲོ་གི་ལེ་རེད། ཝིན་ཌོ་ཟེར་མཁན་འདི་རེད། ད་རྒྱ་སྐད་ཀྱི་ཐོག་ཏུ་ཅི་བརྫིས་ཡོད་ད་ཁྱེད་རྣམ་པས་གཟིགས་གཟིགས་གྱིས། འོ་དེའི་ནང་ནས་ཨ་ར་འདི་ཤོག་ལྷེབ་ཟེར་མཁན་འདི་སྟེང་ལ་མནན་འོང་དུས་ཨ་ར་འདྲ་ཅིག་ཤེས་འོང་ལེ་རེད། འོ་ཡ། ད་འདི་འདྲ་ཅིག་ཤེས་འོང་དུས་དེ་ན་ལ་དེ་ནས་ཨ་ར་འདི་ཤོག་ལྷེབ་གསར་པ་བཟོ་ཟེར་རེད། ཤོག་ལྷེབ་གསར་པ་དེ་ད་ཐོག་མ་ལྔ་བཟོ་ཁ་ཅིག་ཏུ། ཨོ་ད་དེ་ད་གཙོ་བོ་མེད་དུ་མི་རུང་བ་ཞིག་གི་ལྔ་རེད། དེ་ནས་འདི་ལ་ད་ཤོག་ལྷེབ་ཨ་ཤོག་དེ་ག་འཐེན་བཞག་དགོས་ཡོད་མེད་དེ་འདྲེ་ཟི་བྲིས་ཚེ་འོ་མ་བྲིས་ཚེ་འོ་ནི་མ་ན་ཨ་ཤོག་ཤར་བྱུང་། དེ་ནས་ཨ་ཤོག་གི་ནང་གི་རྒྱ་ལྗོངས་དེ་ལ་ག་འཐེན་བཞག་དགོས་ཡོད་མེད། དེ་ནས་དེའི་ཤོག་ལྷེབ་གཉིས་པོ་མགོ་དེ་ག་ན་བཞག་དགོས་ཡོད་མེད་དེ་འདྲེ་ཟི་ད་སྒྲིག་ཆོག་ལེ་ར། དེ་ནས་ཤོག་ལྷེབ་གསུམ་པ་རེད་ད། འདྲེ་ཟི་སྒྲིག་འོང་དུས་ད་ད་ཆ་གི་མཐུད་དེ་ལེ་རེད་ད། ང་ཚོ་ལ་དགོས་རྒྱུ་གི་ཤོག་ལྷེབ་དེ་ཚང་མ་འདི་ཆ་ག་རེད་ད་ལེ་རེད་ད། དེ་བཟོ་དུས་ད་འདི་ཨ་ཤོག་སྟེང་ལ་གཅིག་མནན་ན་ར་ཨ་ཤོག་འདྲེ་ཟི་ཤར་འོང་གི་ལེ། ཨོ་ཡ་ད་འདི་ནང་ལ་ཡི་གེ་བརྒྱད་དགོས་དུས་དེ་ན་ལ། ཨོ་པར་བའི་དང་། དེ་ནས་ཤིཕ་ཊི་ཟེར་ད་དེ་རྟགས་ཡོད་ས་དེ་ཁྱེད་རིགས་ཀྱིས་གཟིགས་དང་། ངས་ཐང་སྔོན་ད་ལ་རྒྱག་གི་དེ་རེད། དེ་གཉིས་མནན་ནས་དེ་ནས་དེའི་སྟེང་དེ་ན་ལ་འདི་ཁི་ལིག་ཟེར་འདི་ཁོ་རེ་ཅི་ཟེར་རེད་ག། མཛུབ་མོ་གི་བརྡབ་ས་དེ་ན་ལ་གཅིག་བརྡབ་ན། དེ་ནས་འདི་ཡར་ཁ་ཡི་གེ་བརྒྱད་ཆོག་མི་རེད་འགྲོ་ནི་རེད། དེ་ནས་ཡི་གེ་དེ་བླུགས་དུས་ངས་ཡར་ན་ཡི་གེ་དེ་འདི་འདྲ་ཅིག་གྲ་སྒྲིག་བཟོས་ག་ཡོད། དེ་ནས་ཁྱེད་རིགས་ཀྱི་ཡི་གེ་དེ་ག་འདྲ་ཅིག་ཡོད་ན་དེ་ནང་གྲ་སྒྲིག་བཟོ། ཨོ་ད་འདི་ནང་ལ་དེ་ནས་བླུགས་པ་ཆོག་ལེ་རེད། འདྲེ་ཟ། ཁ་ཙེ་ཡོང་ཡིན། ཨ་ར་འདྲེ་ཟ་བླུགས་པ་ཆོག་ལེ་རེད། ད་བོད་པ་ན་ཡི་གེ་ཤར་ཚར་སོང་། ད་འདི་ནང་བླུགས་ཚར་དུས་དེ་ན་ལ། དེ་ནས་ཡང་འདི་མདའ་འདྲ་དང་ཐག་གི་རེད་ད། ཨོ། ཨ་ར་ན་ལ་མདའ་ནག་པོ་ཞིག་ག་ལེ། འདིའི་སྟེང་དུ་ན་མནན། དེ་ནས་ཨ་ར་ན་ལ་དམར་པོ་དམར་ཐག་ཅིག་ཡོད་ཅིག་དེའི་སྟེང་དུ་ན་ཅིག་མནན་ན་འདི་འདྲ་ཅིག་ཤར་འགྲོ་རེད། འདི་མགོ་ལ། ཡི་གེ་དེ་ཁ་ལྡིང་ག་ལེ། ད་ཤིབ་ཊི་མནན། ཤིབ་ཊི་མནན་དུས་ཨ་ནི་མགོ་ལ་མ་འདྲ་འདྲ་ཞིག་འགྱུར་འགྲོ་གི་འདུག་ཤིབ་ཊི་མནན་ན་མུ་མཐུད་ནས་ཁ་འགྲོ་ཆོག་ལེ་རེད། འདྲེ་ཟ་ཡིན། དེ་ནས་འདི་ད་ཡི་གེ་དེ་སུ་གདམ་དགོས་སུ་ཡོད་ན་འདི་འདྲ་ཟེར་ནག་པོ་བཟོ། དེ་ནས་ནང་ལ་ཀེ་རེག་ཊར་སི་ཊའིལ་ཟེར་ལེ་རེད། ད་འདི་ནང་ནས་འདི་ཁོ་རང་གི་གདམ་ག་ད་ལྟ་ཟེར་འདི་གདམ་མེད་ན་དེ་ནས་འདི་སྟེང་ལ་མནན། ཨོ་ཡ། ད་བཟོ་འདི་ར་འདི་ཁྲིག་ཁྲིག་འགྲིག་འདི་འགའ་ད་ར། ཚང་མ་ཡི་གེ་ཡིག་གཟུགས་ཆེ་ཆུང་འདི་ཚང་མ་འདི་འགྲིག་འདུག་ལེ་རེད། དེ་ནས་འདི་སུ་ང་ཚོ་ལ་ཡག་དཀྱིལ། ཨོ་དེ་འདྲ་ཟ། དེ་ནས་འདི་ཡ་མི་འགྲིག་མི་འགྲིག་ནི་ཅི་ད་ཡོད་ན་འགྲིག་བཟོ་ཡོང་བ་གདམ་ཆོག་ལེ་རེད། སོ་སོ་ཁྲིད་ཆོག་ལེ་རེད། ཡིག་གཟུགས་ཆེ་ཆུང་བཟོ་བསམ་ན་བཟོ་ཆོག་ལེ་རེད། དེ་འདྲ་རེད། དེ་ནས་ད་འདི་ནས་མི་མང་ཐག་ཡིན་དེ་ནས། ཤག་བཟོ་ནས། རང་ལ་རང་འདྲི་བཟོ་ནག་པོ་བཟོ་ནས་དེ་ནས་མུ་མཐུད་ཨ་ནི་བཟོ་འདྲ་ཆོག་འདི་འདྲ་བཟོ་ཡིན། འོང་ཤིབ་ཊི་མནན་འདི་འདྲ་བཟོ་འགྲོ་གི་རེད། ཨོ་ཡ་ད་དཔེ་ཆ་དེ་བཙུགས་ཚར་དུས་དེ་ན་ལ། དེ་ནས་ད་ད་རུང་དཔེ་ཆ་ནང་ནས་མི་ལ་ཇི་སྲིད་ལྟ་ཞིབ་འཇུག་བཟོ་གི་རེད་དེ་ཐོག་མ་ང་འདི་བོད་གི་ཨང་གྲངས་དེ་མི་ཞིག་བཟོ་ག་གོ། འོང་ཐང་ད་འདི་རེད། ཤིབ་ཊི་གང་འདི་པར་བའི་ཤིབ་ཊི་མནན་ནས་དེ་ནས་འདི་གི་གཅིག་མནན་ན་ཡི་གེ་རྒྱས་ཆོག་མི་རེད། ད་འདི་ཐིག་དེ་རེད་སོང་ཨ། དེ་ནས་འདི་དམར་པོ་དེར་གཅིག་མནན། དེ་འདི་ནི་མི་མུ་མཐུད་ཕར་འགྲོ་ཆོག་རེད་ད། ཤོག་ལྷེ་གཉིས་པ་རེད་བ་ད། དེ་ལ་ཨོབ་ཤན་ནས། གཉིས་པ་བཞག་རེད། གསུམ་པ། བཞི་པ། ཨོ་ད་ན་རྫོགས་འགྲོ་དུས། དཔེར་ན་འདི་ན་ལ་19་རེད་དེ་འགའ་ད་19་ཞན་ཟེར་གི་ལ་རེད་ལེ། ཨོ་ད་བཟོ་དུས་ཨ་ནང་དུ་ན་ལ་གཅིག་མནན་ཨ་ར་འདི་མདའ་ན་ཀྲི་ཟེར་མཁན་དེ་ཡོད་དུས་ཡི་གེ་རྒྱས་ཆོག་ཟེར་དེ་རེད། ད་བཟོ་དུས་མི་ན་གཅིག་མནན་དུས་མོ་མདའ་འདྲ་བོ་འཕག་ནས་ཟེར་གི་ལེ། དེ་ནས་ཚང་མ་ནག་པོ་བཟོ། དེ་ནས་ཤིབ་ཊི་མནན་ནས་འདི་མཐའ་དེ་ན་གཅིག་མནན་ན། དེ་ནས་ད་མི་རྟག་ཁྲིག་སེ་ནག་པོ་བཟོ་ཚར་ལེ་རེད། དེ་ནས་ན་ལ་ཌི་ལིཊ་ཟེར་འདི་མགོ་འདི་ན་ལ་གཏོང་དགོས་ཡིན་ན་ལ་ཕི་སི་ཟིག་གི་བ་དེ་ཞིག་མནན་ན། དེ་ནས་འདི་སྣེ་ལ་འདི་མི་རྟག་ཡོད་ཟིག་གི་ཨང་གྲངས་ཚང་མ་བསུབ་ཚར་ལེ་རེད། དེ་ནས་བོད་ཀྱི་བོད་ཡིག་རྒྱས་ཆོག་ཟེར་དེ་སུས་བཟོ། དེ་ནས་ཁྱེད་རིག་ག་ན་ལ་ཞན་ཟེར་བྲིས་ག་ན་འགྲིག་ལེ་རེད། ཨོ་ད་ད་གི་ཨང་གྲངས་དེ་ཚར་སོང་ཟེར། ཨང་གྲངས་དེ་19་ཞན་ཟེར་བཟོ་ཚར་སོང་། ད་འདི་ནས་མི་འདི་འདྲ་ཟིག་ལྟ་འདྲ་དེ་ན་ལ། གཙོ་ཆེ་ཤོས་དེ་ལ་ད་འདི་འདྲ་ཡིན་གི་མིན་གི་ལྟ་གི་ལེ་རེད། ཨ་ན་ལ་ཤེད་འདྲ་བོ་སླེབས་བསྡད་ཡོད་ན་དེ་འགྲིག་སྲིད་མ་རེད། ད་མི་འགྲིག་ཡོང་དུས་ཨ་འདྲ་ཟིག་ད་ཡིག་ཕྲེང་གཅིག་ཚར་ཞིག་ནག་པོ་བཟོ། དེ་ནས་ཡར་ཨ་ན་ལ་ཕི་སུ་ལ་རྒྱ་ཆེ་ཆུང་བཟོ་ཟིག་དེ་འདི་རེད། གཅིག་མནན་ན་འགྲིག་མ་སོང་། ཨོ་ད་ལྟ་འདྲ་བཟོ་ཡག་མི་དེ་གི་ཆོག་ཡང་མིན་ན་སུས་བཙིར་བཞག་ནས་ཐག་ཉེ་གི་འདུག་ཕི་སྐྱེ་ས་དེ་ཐད་ཐད་བཟོ་ག་ལ་ཐག་ཉེ་གི་འདུག་དེ། དཔེར་ན་ཨང་གྲངས་10་ཚར་ཞིག་ར་ན་ཨང་གྲངས་10་ཞིག་ཡག་མི་འགྲོ་འདུག་ཨང་གྲངས་10་གི་དེ་ནས་དེ་འདྲ་བཟོ་ཕི་སུ་དེ་ག་ཟིག་གི་ཁྱད་པར་རྩ་ནས་ཡོད་མ་རེད། སྐྱེ་གང་ཧ་གོ་མ་རེད། ཨོ་ད་འདི་ནང་ལ་རིན་ཆེན་སྤུངས་ཤད་བརྒྱབ་ན། དེ་ནས་རིན་ཆེན་སྤུངས་ཤད་འདི་འདྲ་བཟོ་འདི་ཕར་བསུབ། དེ་ནས་རིན་ཆེན་སྤུངས་ཤད་བྱེད་གི་རེད། དེ་ནས་དཔེར་ན་ཡིག་ཆེན་ཡིག་ཆུང་འདྲ་ཞིག་བཟོ་ག་བཟོས་ན། དེ་ནས་འདྲ་བཟོ་ནག་པོ་བཟོ། དེ་ནས་ན་གི་ཀེ་རེག་ཊར་སི་ཊའིལ་ཟེར་ན་འདུག་བ། འདིའི་ནང་ནས་ཡིག་ཆུང་ཟིག་ངས་བཞག་གི་ཡོད། འདི་ལ་ནང་ག་ན་ཡིག་ཆུང་རེད་འགྲོ་རེད།